ཨོ་ད་ཁོང་ཚོ་ཕུཊ་བོལ་རྩེ་གི་ཡོད་ར། ཝོལ་ཀབ་ད་ཡུ་རོ་ཀབ་ཚང་མ་གྲ་སྒྲིག་ཚར་ཆོག་དེ་ཚོ་ད། ད་དེ་འདྲའི་རེད། ད་ལྟ་སང་ག་ལེ་ནས་ཤོ་པིང་ཨ་རེ་ན་ལ་ཡོད། ཤོ་པིང་ཨ་རེ་ན། ཤོ་པིང་ཨ་རེ་ན་དེ་ལ་ཡོད། ད་ཚང་མ་གྲ་སྒྲིག་རེད་ཤག་ལེ། གྲ་སྒྲིག་ད་ཝོལ་ཀབ་འགོ་བཙུགས་པ་ར། ཚང་མ་དེ་འདྲའི་འདྲ་བོ་རེད། ལྷན་རྒྱས་རྣམ་པ་ཚོ་ད་དེ་ནས་ཤོ་པིང་ཨ་རེ་ན་གི་དེ་རེད། ལྟད་མོ་ཅིག་སྟོན་པ་ད་ཤོ་པིང་ཨ་རེ་ན། ད་འདི་འདྲའི་ཡར་ཞོགས་ཇ་འདི་འདྲའི་གྲ་སྒྲིག་བྱས་བཞག་ཤག་ཚང་མ་ད། ཁྱེད་རྣམ་པ་ད་ཨེ་ཀེ་ལོན་ན་ཞོགས་ཇ་ཟ་ཆོག་ཆོག་འདུག་ད་དེ་ཞོགས་ཇ་པེ་ཤ་སྤྲད་དགོས་མི་འདུག་ཞོགས་ཇ་དཔེ་ཡག་པོ་དེ། དེ་སུད་སི་ཁེ་སི། སྒོ་ང་བཙོས་ཀྱོག་ཀ་ལ་དཔེ་ཡག་པོ་འདུག་ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་བསྡད་ཡོད། དེ་རིང་ང་ཚོ་ལྕགས་རྟ་སྟེང་སླེབས་ཡོད་ར། ཀུ་ནས་བྱ་ད་དེ་རིང་ཕ་རི་སྒང་ནས་ཕར་འཛེགས་བྱས་ཀོང་གེལ་པ་སི་ཡར་འཛེགས་ཡིན། ད་ངས་དེ་པཱ་ལགས་གུ་རུབ་སྐར་མ་བྱས་དེ་ནས་ཕོ་གསར་སྟག་འགྲོ། ང་ཚོ་ཚང་མ་ད་དེ་འཆམ་འཆམ་སླེབས་ཚར་ར། དེ་ལྕགས་རྟ་ངེད་ཀྱི་རྟ་དེ་དེ་སླེབས་འདུག་བ། ད་ང་ཚོ་ཚང་མ་ལྷོད་ལྷོད་བྱས་ནས་པར་འདྲ་བོ་བརྒྱབ་བསྡད་དེ། ང་ཚོ་དེ་སླེབས་རོགས་ཧང་སང་ཡ་རྗེས་ལ་ད་ང་ཚོ་བོད་ཁ་བའི་ལྗོངས་ཀྱི་སེམས་ཅན་ལ་འོ་ད་གཡག་ཁ་ཤས་ཤིག་འདུག་ད་དེ་ངས་ཁྱེད་རྣམ་པ་ལ་ཅིག་བརྙན་ཐུང་ཞིག་ཕུལ་ན་བསམ་ཟེར་བ། ད་ཨིན་ཇི་དེ་ཚོ་གིས་དངོས་གནས་ང་རང་ཚོ་བོད་ཀྱི་སེམས་ཅན་ཚང་མ་ད་ཁོང་ཚོ་ཁོ་རང་ཚོ་ཉོས་བྱས་ལུང་པ་དེ་སླེབས་འདུག་བ། སེམས་ཅན་དེ་རྩྭ་སྐྱེམས་ཆ་ཁོང་ཞུ་ས་དེ་ཤ་ཁྱེད་རྣམ་པ་ཚང་མ་ཅིག་བལྟས་འོང་རོགས། ཁྱེད་རྣམ་པ་ཚང་མ་དེ་གཟིགས་རོགས་གནང་ཞུ་ཡིན། དེ་ད་གཡག་ག་འདྲའི་སྐྱེམས་ཉག་པོ་དེ་དེ་ཁོང་ཚོ་རྩྭ་ཟ་དེ་ཡ། གཡག་ག་ཚོད་འདུག་གཅིག་གཉིས་གསུམ། གཡག་བཞི་ཞིག་འདུག་ད་ཁོ་རང་ཚོ་རྩྭ་འདྲ་བོ་ཟ་སྐྱིད་པོ་ཞེ་པོ་བསྡད་དེ་ཤི། ད་འདི་མ་ཆུ་རྒྱུག་རྒྱུ་བྱས། འདི་སྒང་ཚང་མ་རི་རེད་ཤག་ད་སྤུ་གུ་ད་སྤུ་གུ་ཆུང་ཆུང་ཞིག་འདུག་ད་ཡི་ད་ཤ་ཚ་དེ་སྤུ་གུ་ད་དཔེ་སྙིང་རྗེ་མོ་ད། ད་འདི་ཚང་མ་གཡག་ལས་མཛོ་ལས་ད་འདི་ལ། མཛོ་མོ་རོ། མཛོ་མོ་ག་འདིར་ཆེ་འདི་རོ། ཡིན་ན། ཨོ་མཛོ་མོ། འབྲི་རེད་ས་འབྲི། ཚང་མ་འབྲི་རེད་ས་དེ་འབྲི་རྐྱང་རྐྱང་། འབྲི་རྐྱང་རྐྱང་དེ་ཤ་ས་ད། ད་དབྱར་ཁ་མ་ཟེར་དུས་མེ་ཏོག་དེ་འདྲ་སྙིང་རྗེ་མོ་ཤར་དེ་རི་སྒང་ལ་ཡོད། མེ་ཏོག་ད། མེ་ཏོག་དེ་ཚོ་མིག་གིས་བཏབ་དགོས་མ་རེད་ད། ཁོ་རང་རྦད་ཨོ་ཊོ་མེ་ཊིག་སྐྱེ་ཅིག་ཡོད། ཁོང་དེ་རྒྱ་གར་དེ་ནི་མ་དེ་མེ་ཏོག་ཚང་མ་བཏབ་ཀྱི་འདུག་ད་ལུང་པ་དེ་ལྟ་ད། མེ་བཏབ་དགོས་མེ་ཏོག་དེ་ཚོ་བཏབ་དགོས་མ་རེད། མེ་ཏོག་ཚང་མ་ལྟ་ད་སྔོ་ཐིང་ངེ་ཁྲ་ཐིང་ངེ། ད་དེ་ཚང་མ་ཁང་པ། ད་ཕེ་རེན་ཧའུ་སི་དེ་ནི་ཡིན་ས་རེད། ཕལ་ཆེར་ཁང་པ་དེ་ཚོ་དཔེ་ཁེམ་ཉག་ཁ་བོ་འདུག་སུད་སི་ཁང་པ་དེ་ཚོ་ས་ཆ་རེད་བ། ཧང་སང་སྐྱིད་པོ་རེད། ཡུལ་ལྗོངས་དེ་ཚོ་ཡ། ད་དེ་འདྲའི་འདྲ་བོ་རེད། དེ་ནི་ཡང་རི་སྒང་འགྲོ་ས་ཡོད་རེད་དེ་དོ། ང་ཚོ་ད་ལྟ་རི་ཕའི་སྒང་ནས་མར་འཛེགས་ལེ་རེད། ཕ་ཕའི་རི་ཞིག་དོ། རི་འདི་འདྲའི་སྒང་ནས་མར་འཛེགས་ལེ་རེད། ད་དེ་ད་ལྟ་པར་ལ་ད་ཁོང་ཚོ་པར་འདྲ་བོ་བརྒྱབ། ད་ཁོང་ཚོ་དེ་སེམས་ཅན་མཐོང་རོགས། བོད་ཀྱི་སེམས་ཅན་ཚང་མ་དགའ་ནས། ད་ང་ཚོ་ལྟ་དེ་བྱེད་ཡ། བཱའི་བཱའི། ཅའོ་ཅའོ། བཀྲ་ཤིས་བདེ་ལེགས། མ་འོངས་པ་ང་ཚོ་བོད་ལ་ཐུག་གི་ལོ། ཁྱེད་ཚོ་ཚང་མ་བོད་ལ་མགྱོགས་པོ་ཕེབས་ཤོག་ང་ཚོ་རྗེས་ལྷོད་ལྷོད་ཅིག་ཐུག་གི་ལོ། སེམས་ཅན་དེ་སྙིང་རྗེ་ཤ་ཚ། ང་རང་ཚོ་ཕ་ཡུལ་གྱི་སེམས་ཅན་རེད། ད་དངོས་གནས་སེམས་པ་སྐྱོ་ཡ་ར། ད་ང་ཚོ་རང་བཙན་མེད་རྒྱུ་མེད་ཅིག་ད་སོ་སོ་གི་ལུང་པ་གི་སེམས་ཅན་ཚང་མ་ད་མི་ཡི་ལུང་པ་སླེབས་དེ་ཤི་ད། ད་ག་ལ་བར་ད་སེམས་པ་སྐྱོ་ཡ་རེད། ཡིད་འཕྲོག་པ་རེད། ད་ག་ལ་བར་ད། ང་ཚོ་བོད་ཀྱི་སེམས་ཅན་ཡོད་ནི་མེད་ནི་ཅིག་རེད། ད་དེ་ཚོ་དངོས་གནས་སོང་། ད་ཁྱེད་ཚང་མ་སྨོན་ལམ་རྒྱབ། བོད་རང་བཙན་ཇེ་མང་མགྱོགས་པོ་ཐོབ་པ་ཤོག་དེ་ང་ཚོ་སེམས་ཅན་ཚང་མ་ད་རང་ཅག་བོད་ལ་ཕར་གདན་འདྲེན་ཞུ་དགོས། ད་སྙིང་རྗེ། ཁོ་ཚོ་ཡིན་ན་བོད་དྲན་བསྡད་རོགས། ཤ་ཚ་ཁྱེད་ཉག་བ་འདྲ་བསྡད་དེ་ཤི་ད། My God. ས་ཞིམ་ཉག་འོ་ཀྱོ་ས་དེ་ས་དེ། ས་དེ་ཚང་མ་ཤ་ཚ་ས་ཟིན་ཏེ། ས་ཞིམ་པོ་ཞིམ་པོ་ས་འདི་སེམས་ཅན་འདི་ཚོ། ཡ། ཤུགས་རྒྱབ་ཤུགས་རྒྱབ་ཤུགས། ཤུགས་རྒྱབ་ཤོག་ད་ཡིན་ན། ཤུགས་རྒྱབ་ཤོག་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ད་བེ་ཊི་རི་རྫོགས་སོང་། པ་ཝར་རྫོགས་ཨེ་གོ་ཨེ་ད་ལྟ་ཤི་ནི་རེད་ད་ཝེ། ཤུགས་རྒྱབ་ཤུགས་རྒྱབ།